གི་ད་རེས་དེ་པེ་ར་གི་ལའི་ཌིང་ཕབ་ས་དེ་སླེབས་ཡིན་པ། ཨི་ལུ་རོཌ་ཟེར་གི་ར། ད་དེ་བིར་གི་དེ་ས་ཆ་དེ། ད་དེ་ས་ཆ་དེ་ད་རེས་བབས་མཁན་ཡག་པོ་འདུག་ར། མི་འདུག་ལྟད་མོ་ལྟ་མཁན་མང་པོ་འདུག་འདི་གི་ད་བིར་གི་ང་ཚོའི་གི་ད་ག་རེ་ཟེར་བ་ད་རྩེད་མོ་རྩེ་ས་དང་ལྟད་མོ་ལྟ་ས་དང་ད་མི་འཁོར་ས་དེ་ད་ས་ཆ་དེ་ཆགས་བསྡད་ཡོད་རེད་བ། ད་ལྟ་སན་སེ་ཊིང་ཡང་དཔེ་ཡག་པོ་འདུག་གནམ་གཤིས། ཨ་ནི་འདི་བྱས་ན་བ་ཚང་མ་ལ་བསྟན་འདོད་བྱུང་སོང་། བིར་གི་ས་ཆ་དེ་ལ་ཡ་ནི་སྤྲོ་འཆམ་ཕེབས་ན་དེ་དེ་ཚོ་འགྲིག་སྟེ་ལྟད་མོ་ལྟ་ཡག་པོ་ཡོད་རེད་ཞུ་ཡ་ཡིན། ཡང་ན་ཕེབས་མཁན་མང་པོ་འདུག་མི་མང་པོ་སླེབས་ཤག་རྒྱ་གར། སན་སེ་ཊིང་མཉམ་དུ་རེད་ད། ཡིན་ཡང་ཤེས་ཕྱིན་ད། Sun setting one more time. Passenger རེད། བིར་དགོན་པ་ཧ་མ་རེད་པ། ད་འདི་ནས་བིར་ལམ་ཁ་བཟོས་འདུག་བིར་ཡར་ལམ་ཁ་ལ་འགྲོ་ས། ད་ད་ད་པར་སོང་ད་ས། ད་ཁ་སང་མཁྱེན་བརྩེ་རིན་པོ་ཆེ་གིས་ཡང་འདི་དགོན་ཆེན་འདི་སྒྲུབ་ཀྱི་འདུག་འདི་གནང་རོགས། ཨ་ལགས། འདི་ལ་ཞུས་རོགས། འདི་ཞུ་གི་འདུག་ལེར་ཆགས་པ། ཨ་ལགས། དབང་ཞུ་སྨོན་ལམ་ཚོགས་བྱས་ས་སྨོན་ལམ། ད་དེ་བིར་དགོན་པ་གི་ས་སྐྱ་གྲྭ་པ་རྣམ་པ་ཚོ་ཚང་མ་ད་རེས་གནས་ཆེན་རྡོ་རྗེ་གདན་ལ་ཕེབས་འགྲོ་ཡ་ཡིན་ས་རེད། གང་ད་ད་རེས་ཕེབས་བསྡད་དགོས་ས་རེད། དེ་མ་གི་ག་ཚོད་བཞུགས་ཡོད་ད། ད་ལྟ་སྤྱི་ཟླ་12་ཏ་རིག་25་ལ་ས་སྐྱ་སྨོན་ལམ་འགོ་བཙུགས་དགོས་རེད་བ། ཨ་ལས་སྤྱི་ཟླ་12་ཏ་རིག་25། འོ་དེ་རྗེས་ནས་དེ་ནས་ཏ་རིག་སྤྱི་ཟླ་དང་པོ་ཏ་རིག་6་བར་དུ་ད་དབང་སྨོན་ལམ་ཡོད་པ་རེད། རེད་རེད་བ། འོ་དེ་རྗེས་ནས་ནི་དབང་ཡོད་མེད་དེ་ད་ལྟ་གཏན་འཁེལ་འགྲོ་དུས། ཨ་ལགས་སོ། དབང་ཡོད་ཧ་གོ་ན་དེ་ནི་བསྡད་དགོས་དེ་ཡང་ག་ཚོད་བར་དུ་བསྡད་མེད་དུ་ཧ་གོ་ར། ཨོ་རེད་ལ། ཨ་མ་ད་གྲྭ་པ་ཚོ་གྲྭ་པའི་དཔེ་སྐྱིད་པོ་དང་མ་རེད་མ། ད་རྩམ་པ་མང་ཟིག་ཁྱེར་དགོས་རེད་བ། རྩམ་པ་ཞིམ་པོ་འདུག་མ་ནི་མ་རྩམ་པ་གོང་ཆེན་པོ་འདུག་ཨ་ཆ་ཆ། ཨ་ཕི་འདི་ཁོ་ད་ཁོང་ཚོ་བིར་དགོན་པ་གྲྭ་པ་ཚང་མ་རྡོ་རྗེ་གདན་ཕེབས་འགྲོ་ཡ་རེད་འདུག་ད་ཁོ་རང་ཚོ་ད་མོ་ཊ་ཅིག་བཱས་མ་གི་སླེབས་སོང་ཟེར་འདུག་ཨ་ནི་གྲྭ་པ་ཚོ་དཔེ་མི་སྲིད་ཨེག་སའི་ཊེཌ་འདུག་ད་ད་གནས་ཆེན་རྡོ་རྗེ་གདན་སྨོན་ལམ་ལ་ཕེབས་འགྲོ་འདུག་སྨོན་ལམ་ཕེབས། ད་འདི་ད་ལྟ་བིར་དགོན་པ་རེད། བིར་དགོན་པ་གི་དེ་ནས་ད་གྲྭ་པ་རྣམ་པ་དང་ཁོ་རྣམ་པ་ཚང་མ་གིས་ད་ཁོ་སྔོན་མ་བིར་དགོན་པ་ལས་ཀ་བྱེད་མཁན་རེད་ཤག་མ་བྱན་ལས་ཀ་ཨོ་ད་ཁོ་པྲོ་ཕེ་སར་འགྲོ་འདུག་ད། कभी आता रहता नहीं है, फिर बोला तो याद आते रहता है। ཁོ་སྐྱ་ཁོ་སྐྱ་དེ་ཅི་ནས་ཆོས་འཕེལ་གྱི་ཐུགས་ཀྱི་བར་ཊི་ཏག་ཏག་སྐྱེས་བསྡད་ཤག་ཨ་ནི་ང་མཉམ་དུ་དེ་པར་ཊི་འཛོམས་ནས་བྱས་སོང་། རྐང་པ་གཅིག་མི་འདུག་པོ་པོ་ག་ཨ་ཕའི་ཆོས་འཕེལ་ང་གཉིས་གཉིས་ཐར་ཌི་ཕོ་ལོར་སྒང་ལ་ཝིའུ་ལྟ་འདི་ད་བིར་གྱི་ཝིའུ། དཀོན་མཆོག་གསུམ་ཧ་ལས་རེད་ད་བིར། གནམ་གཤིས་དཔེ་ཡག་པོ་འདུག་སན་ཧ། ད་འདི་ནི་མ་ཅི་འདི་གི་ནང་བཞིན་མཐོང་ཁག་པོ་ཤོར་ཏེ་འདི་ས་མཐོ་བར་འདུག་རོ། སན་སེ་ཊིང་། དཀོན་མཆོག་གསུམ། ཧ་ལས་རེད་སན་སེ་ཊིང་། ཨོ་ཝའོ། མ་གི་འདི། ད་ད་ད་ག་བིར། ཆོས་འཕེལ་ཁང་པ་ནས་མར་རྒྱག་གི་ཡོད། ཆོས་འཕེལ་ཁང་པ་ནས་མར་ཝིའུ་དཔེ་ཡག་པོ་འདུག་ད་དེ་བིར་བ་ཛ། ད་དུང་ཁང་པ་མང་པོ་བརྒྱབ་བསྡད་ཀྱི་འདུག་དེ་ནས་ཕར་འགྲོ་ན་ད་རྙིང་མ་དགོན་པ་ས་སྐྱ་དགོན་པ། རྙིང་མ་དགོན་པ་ས་སྐྱ། ད་ང་དེ་ སློབ་གྲྭ་རྒྱབ་ལོགས་ཀྱི་དེ་ཐང་ག་དེ་ལས་སྟངས་གནའ་སྔ་མོ་ང་ཚོ་དེ་འཁྲུག་པ་མང་པོ་རྒྱག་ཚར་དེ་ཐང་ག་དེ་ག་ལྟ་སེ་རྙོག་དྲ་མང་པོ་བཟོས་ཚར། ད་དེ་སོ་སོ་མེ་མོ་རི་ཌམ་ར་སོ་སོ་དྲན་སེ་དེ་ད་རྐང་ཚོ་ངས་དེ་ཚུར་སླེབས་མ་བི་ཌིའོ་བསྐྱར་ན་བསམ་སོང་དེ་སེམས་པར་གཅིག་ད་དེ་ཚོ་རང་ང་ཚོ་མ་ནི་པད་མ་ཆུང་ཆུང་ག་དེ་ད་ལྟ་སེ་ས་ཡོད་ན་མེད་ན་ས་ཆ་ཆགས་དེ་ར། དེ་ཚོ་ཚང་མ་པགས་ལག་མང་པོ་དྲངས་ཚར་ད། ད་དེ་ལོ་གསར་ཚེས་པ་5་རྟག་པར་རེ་ཞིག་དེ་ན་ལ་དེ། དེ་ན་གཉིས་ཀས་དེ་ནས་དེ། དར་ཤིང་མར་སྤར་ནས་ད་དར་ལྕོག་སྤར་གསར་པ་བསྟན་འགྲོ་ར། ད་ས་ཆ་འདི་ཆ་ད་དེ་ན་ལ་ཁང་པ་བརྒྱབ་ད་ཁང་པ་གསར་པ་ཆགས་མང་སུ་རྒྱག་ཕ་ཆོས་དེ་ན་ཁང་པ་རྒྱབ་ད་ང་ཚོ་ས་ཆ་ཐང་ག་རྩེད་མོ་རྩེ་ས་པོ་ར་མེད་པ་ཆགས་ཚར། ད་ཟེར་ཟེར་ད་ཡང་ན་མེ་ཏོག་ནི་ར་མེད་ན་སྐྱེས་ཚར་ཤག་གཞན་འདྲ་ཆགས་ཚར་ད་སློབ་གྲྭ། ཨོ་མ་ར་ཨོ་མ་ར། བི་རི་ས་ཤི་པོ་ར། ད་ད་ད་ལོ་ར་སོང་། ཧུམ་ད་ད་ད་ལོ་ར་སོང་ད་ད་ད། ད་དེ་དེ་དེ་དོ་དེའོ་ད་དེང་སང་དོ་དེའོ་ཟེར་ད། རེ་རེ་རེ་ཡར་བསྐོར་ནས་གླུ་ཆེ་ཆེ་ཟེར། ད་ད་ད་ལོ་ར་སོང་དོ་བ་སློབ་གྲྭ་དགེ་རྒན་འགྲོ་དེ་ད། ཧུམ་ད་ད་ད་ལོ་ར་སོང་། དེ་སློབ་གྲྭ་དེ་རྒྱབ་ལོགས་ནས་འདི་ར། ཧུམ་ད་ད་ལོ་ར་སོང་ཁང་པ་དེ་འདྲ་དོ། ཁང་པ་འགྲོ་ཞིང་། ཧུམ་ད་ད་ད་ལོ་ར་སོང་། འདི་ནི་མ་ཁོ་སློབ་གྲྭ་ཡིན་ས། ཧུམ་ད་ད་ལོ་ར་སོང་ད་དོ་ག་དྲི་དེ་འདྲ་ཤག་ཏུ་སུ་ག་རེ། ཧམ་པ་སློབ་གྲྭ་གི། One in famous དེ། ད་ང་ཚོ་བི་ལ་ད་རེས་དེ་ཞོགས་ཇ་ཞིག་ལྟད་མོ་དབང་ཕྱུག་བྷི་རེག་ཕ་སི་ཚ་བོ་ཟ་ས་ད་ང་ཚོ་མཉམ་དུ་བི་ཌིའོ་ཐེངས་འདི་བཟོས་བཞིན་པ། ཨ་ནི་དེང་ད་རེས་གནམ་གཤིས་ཡག་པོ་འདུག་སྐྱིད་པོ་ཞིག་འདུག་ད་ཁོ་ཞོགས་ཇ་རི་ལེགས་ད་ཁོ་མེཆ་ཅིག་ལྟ་ནི་རེད་ལ་ས་སོ་ཀར། བསམ་མི་སྣང་སྐྱིད་པོ་ར་ཁོ། འོ་དེ་རེད་ར་ཞིག་ཟེར་འདོད་བྱུང་སོང་། ད་ང་ཚོ་བིར་གྱི་ལོ་ཀལ་ང་རང་ཚོ་ད་གྲོགས་པོ་སུ་སུ་མེད་འདུག་ད་ཏིས་ཏིས་ཡང་བི་ཌིའོ་རྒྱག་ན་སྐྱིད་པོ་འདུག་ཨ་སེ་སོ་སོ་དྲན་རྟེན་རོགས་མེ་མོ་རི་ཁྱེར་འགྲོ་ཡ། འོ་དེ་རེད་ཕོ་ལོ་ཁྱེད་ལ་ཡོད་ད་བསྟན་པ། དེ་འོ་ཞིག་ཁྱེད་ལ་ཡོད་ད། ཅིག་ལ་ཡོད་ཅིག་ལ་ད། ཅིག་ལ་ཡོད་ཁྱེད་ལ་ཡོད། ཁ་ལ། ཁ་ལ་ལ་ཁྱེད་ལ་ཡོད། ཁ་ལ་ལ་ཡ་ཁྱེད་མི་འདུག་ཁྱེད་ལ་ཡོད། ང་ཚོ་ཡུ་ཊུབ་པ་མ་རེད། ཁ་ལ་ཡོད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཚ་བ་ལ་དེ་ཚ་བ་ལ། ལྟོ་གོས་ལ་འུ་ཅི་སོང་ང་ཚོ་མཉམ་དུ་བི་ཌིའོ་ཐུན་འདི་བཟོས་ཡིན། དགའ་བོ་བྱུང་དེ་ང་ལ་བཀྲ་ཤིས་བདེ་ལེགས། བསོད་ནམས་མ་མོ་ཚེ་རིང་བླ་མའི་སྐྱབས་མགྱོགས་པོ་ཐུག་ཡོང་། བེ་སེ་དེ་ཚུར་སོང་ནས་སོང་དཔེ་དགའ་བོ་བྱུང་། ད་རེས་དེ་གཙུག་ལག་ཁང་ཡང་འཇོག་དེ་སླེབས་སོང་། བཀྲ་ཤིས་བདེ་ལེགས། ག་དུས་ང་བེ་སེ་ཐུག་ཐུག་ལ་ད་བེ་སེ་ད་རེས་ཐུག་ཡོད་གོ་ག་ཡག་པོ་ར་ཚིག་ཁྲིམས་ཀྱི་བསླབ་ས་བསྡད་ཡོད་ལ། དགའ་བོ་བྱུང་ཐུགས་ཆེ་བེ་སེ་ར་བཀྲ་ཤིས་བདེ་ལེགས། ཨ་ཞང་ང་ཡིན་ཡོད་ན་ད་ཨོཾ་མ་ཎི་པདྨེ། ཨ་ཞང་ང་ལོ་55་རེད་འགྲོ། ལོ་55། ད་རྒད་པོ་རེད་འགྲོ་ད་རྒད་པོ། སུ། ང་། ད་ང་རྒད་པོ་རེད་འགྲོ་རེད་ཨ་ཞང་། རྒད་ན་ཅི་འདུག་རྒད་ན་ཅི་འདུག་ཟེར་ངོ་མ་བདེན་པ་རེད། ལོ། ན། ཕོ་གསར་ཁོང་དཔག་བསམ་ཁོ་བཙལ་རྒྱུ་མེད་ན་ལས་རྒྱུ་མེད་ན་བྱེད་རྒྱུ་མེད་ན་ཁོ་རུ་ད་དེ། ཟེར་ད་རྒད་འོང་ན་དེ་ནི་ཡག་པོ་རེད། ཡག་པོ་རེད། ཨོ་དེ་རྒད་ཤེས་རྒད་དེ་རྒད་དེ་རང་རེད་དེ་སྐྲ་དང་དཀར་པོ་དུང་ཁོང་འབྲུ་རེད་ཁ་ལ་སོ་ཡོད་མེད་མི་རེད་དེ་ན། དེ་ནི་པད་མོ་ན་བལྟས་ཚེ་བེ་ག་ཚུལ་ལ་ཡར་ལོང་བ་མི་ཐུབ་མ་བདེ་བ་མི་ཐུབ། ཨོ། དེ་འདྲའི་ཅིག་འོང་གི་ཡོད་རེད་ག་ཡོང་གི་ཡོད་རེད། བདེན་པ་རེད། ཨ་ཞང་དངོས་གནས་རེད། ཨ་ཞང་ཤེས་དེ་སྐད་ཆ་དཔེ་སྙན་པོ་བཤད་ད་ཨ་ཞང་། ཨ་ཞང་ག་རུ་བཤད་མ་ད་ཞོ་ར་སུ་རེད་ད། ཨ་ཞང་ང་གཉིས་གཉིས་རེད། ང་གཉིས་ང་གཉིས་གཉིས་རེད། ང་གཉིས་གཉིས། ཨོ་ཨ་ལོ་ཡ་ཡ་ཡ། ངེད་རང་ངེད་རང་ང་གཉིས་ཚོང་རྒྱག་ང་ཚོ་ལྟ་རྒྱག་ཅིག་མི་འདུག་རེད་རེད་རེད། ང་ཁ་རུ་ཨེ་འདི་ཁ་རུ་ཉ་ཡ། ཡ་ཡ་ཡ་ཨོ་ཡ་ཡ་ཡ་ཨོ་ཡ་ལེ་ཞུ། དེ་ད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 ། ཤ་ཚ་ཡང་དཔེ་ཡག་པོ་དེ་ད་ཇོ་རོན་པ། ཁྱོད་ཁྱེད་མི་རིགས་གང་འདྲ་རེད། ཨ་པ། མི་ཤེས། མི་ཤེས། མི་ཤེས་མིག་གིས་མཐོང་གི་མི་འདུག་ང་། མཐོང་གི་འདུག་ཨ་ལེ་འོ་རེད་རེད། ཏོག་ཏོག་ཡག་པོ་རེད། ཉི་མ་འོན་ཅིག་གང་ལས། ཉི་མ་གང་ཟེར་རེད། ཨ་ནི། ཡ་ཡ་ཡ། ཨ་ཞང་ཐོག་དགའ་བོ་དཔེ་བྱུང་། ཨ་ཞང་ཐོག་དཔེ་དགའ་བོ་བྱུང་། ངོ་དཔེ་ཡག་པོ་རེད། ཨ་ཞང་དཔེ་ཡག་པོ་བསྡད་འདུག་ད་ལྟ། ཨ་ལེ་ཡ་ཆོས་ལས་གོ་ཞུ། ཤ་ཚ། ང་ཁ་སང་ཐེངས་མ་གཉིས་སླེབས་ཡིན་ན། དེ་རེད། ལྕགས་སྒོ་པུ་ར་རྒྱབ་བཞག་འདུག་བ། དེ་འཛུལ་ས་མི་འདུག་མ་རེད། ལྕགས་སྒོ་རྒྱབ། ཡིན་དུས་དགེ་ཡིན་ལ་ལྕོག་འདིར་བྱེད་ཚོ་དེ་གནང་ལ་ཡ་ལྕོག་དགོས་རེད། ངས་ལྕགས་འདི་སྐོར་ར་རྒྱག་ཟེར་དེ་སྐོར་ར་རྒྱག་ཡིན། ཨ་མ་མ་ཨིན་ཇི་སྒོ་ཆུང་བ་ཡོད་འདི་ཤེས་ཀྱི་མེད་པ་བཟོ་ཚར་རེད། འོ་འདི་ཤེས་ཀྱི་མི་འདུག་འདི་ཚུར་རོགས་བྱེད་ཚོ་འདི་གནང་ལ་ཨེ་ལ་ཟེར་དགེ་ལྕོག་ཡ་དེ་ཡོད་གནང་། ཤ་ཚ། མི་འདུག་བས། དཔེ་མེད་ཧ་མ་གོ་ཆོག་རུང་། ཨ་ཁྱོད་ཧ་མ་གོ་ཆོད་ཙང་ན་ངས་ལྕགས་ཕུ་འདི་སྒོ་ཕྱེ་ཕེར་ཕུ་འདི་སྒོ་ཕྱེ་ད་ལྟ་སྒོ་ཕྱེ་ཐུབ་ས། ཐོག་ཁར་རྒྱག་ཡ་དེ་འདྲ་ཡོད་མེད་ཧ་མ་གོ་ཡོད་རེད་གང་ལ་ཐོག་ཁར། ཨ་ལས། འོན་ཀྱང་གི་ལོ་ཅོག་ནས་ལས་ཡིན་ན་མ། དང་ཡ་མང་ཅོག་ཅོག་དེ་དེ་ཡིན་ན་མ་ད་མོ་ཊ་དང་ལོ་དགོས་ལ་བསམ་བཏང་ན། ཨེ་རེད། དེ་དགའ་བོ་ཆགས། ཨ་ཅག་དཔེ་ཡག་པོ་འདུག་ད་ལྟ་སྐད་ཆ་བཤད་ད་ལོ་ག་ཚོད་རེད་འདྲ། མིག་གིས་མཐོང་མ་རེད། ཨ་ལས། ད་ལོ་ག་ཚོད་རེད། སྐྲ་འདི། སྐྲ་དཔེ་ཡག་པོ་བསྡད་འདུག་སྐྲ་ང་ལས་ཡག་ག་འདུག་ཨ་ཞང་ད། ད་ག་ཆ་རེད་མ་གཏོགས་གཞན། ཡ་ཡ་ཡ། ཨ་ཞང་ཁ་འདོན་གྱི་ཅི་ཡག་པོ་ར་དེ་རེད། ད་ཁྱོད་ག་ཚོད་བསྡད་ཀྱི། ད་ཞག་པོ་50ཅིག 10ཙམ་ཡོད། ཞག་པོ་10ཙམ། ཨ་ལས་དེར་ཕར་འགྲོ་ར། དེ་ང་ཕར་འགྲོ། ཨ་མི་རི་ཀ་ག་ན་ཡོད་རེད། ཨ་མི་རི་ཀ་མ་རེད་ང་། མ་རེད། མ་རེད་མ་རེད། ཀེ་ན་ཌ་ཟེར། ཀེ་ན་ཌ་ཀེ་ན་ཌ། ཨོ་ཨ་ལས་ཡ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 ། ད་ཀེ་ན་ཌ། ང་ནི་ཁྱོད། རང་ཡིན་ཁྱོད་ཚོ་སྤྲད་ཀྱི་རེད། ཟིན་ཕྲན་ང་ཚོ་ཟིན་ཕྲན་རེད་གོ། ཧོ་མ་རྒྱ་དེ་རེད་གོ། ཨ་ལས། ད་ཟི་ཁྲོན། ཨོ་རྒྱ་ད་རྗེས་མ་ང་ཕ་ཡི་འགྲོ་ན་ཟི་ཁྲོན་ཡིན་ལབ་དགོས་རེད། ཟི་ཁྲོན་ཟི་ཁྲོན། ཨོ་ཡ་ཨ་ཞང་གི་ང་ཟི་ཁྲོན་ལབ་དགོས་རེད་ཟེར་ཏེ་ང་དེ་ན་སླེབས་ཡིན་ལབ་དགོས་རེད། ང་ཟི་ཁྲོན་ཡིན་ཟེར། ཟི་ཁྲོན་ཡིན་ཟེར། ཨོ་པིའུ་ཞན་ཡིན་ཟེར། པིའུ་ཞན། ཨོ་དེ་ནས་ཧོ་པོ་ཀྲང་ཆུ་རེད། ཧོ་པོ་ཀྲང་ཆུ། ཨོ་ཧོ་པོ་རེད་བ་ཟེར་གོ། ཨོ་ཧོ་པོ་རེད་བ། ཨོ་ང་ཕ་ཡི་ག་རེད་ད། ང་ཕ་ཡི་ག་རེད། ཨེ་ཁྱོད། ང་ག་རེ་ན་ཚུད་རེད། ད་ཨ་ཞང་ཧ་གོ་རེད། པེ་ལྷུ་རེད་བ། པེ་ལྷུ་རེད་བ། ལྷ་མོ་སུ་པུ་ར་དེ། ཨོ། པེ་ལྷུ་རེད་བ་དེ་ཁྲེ་པ་སོ་མོ་ར། ཨོ་པེ་ལྷུ་རེད་བ། ལྷ་མོ་སུ་ཁྲེ་པ་སོང་རེད། ཨ་ཡ། ཁྲེ་པ་སོ་ད་ད་བུ་ཨོ་ན་ཨུ་ཅི་ཕུ་རོང་དེ་ཡོད་ར་ད་ད། དེ་ཁོ་ན་འབྲུག་ལས་འགྲོ་ཁོ་ན་ཡིན་ན་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་ཧ་གོ། ཧ་མ་གོ་ང་། ཨ་ལས། ཁྲེ་པ་སོ་མ་ཡོད་ལ་བུ། བུ་ལྔ་ཡོད་རེད། ཨོ་ཡ། ད་སྐྱིད་པ་ཐོ་ལ་མ་གང་གྲོངས་ཚར་རེད། ཨོ་ལགས་སོ། དེ་བུ་མོ་གཅིག་ཡོད་ད་ཨ་ཅེ་ཁྲེ་པ། ཨོ། ཁྲེ་པ་ཨ་ཅེ་ཀྲུ་ཀྲུ་ཟེར། ཨ་ཅེ་ཀྲུ་ཀྲུ་ཨོ། ཨ་ཅེ་ཀྲུ་ཀྲུ། ཨོ། ཁྱོ་ག་དེ། དགྲ་བོ་ལྷ་དེ་སྔོན་མ་ཀརྨ་པ་གི། ཀརྨ་པ་སྐུ་གོང་མ་ཕེབས་རོགས་གཏོང་ཡ་ན། ཁོང་གཉིས་ཕ་གིར་འགྲོ་ས་དེ། ཁྲེ་པ་ཨ་ཅེ་ཀྲུ་ཀྲུ་དེ་དགྲ་ལྷ་གི་དགོངས་རྫོགས་འགྲོ་ཟེར། ཨོ་རེད། དེ། བུ་མོ་ཁྱོད་ཁ་སང་ནང་བཙལ་ཤོག་ཨ་ལས་ག་དུས་ཉི་མ་ག་ཚོད་ལ། ཨ་ཅེ་ཀྲུ་ཀྲུ་བུ་མོ་ཨོ་ནང་སླེབས་ཤོག་ཨ་ལས། ག་དུས་ལས། ད་ད་འགྲོ་ས་ཡོད་ད་ཉི་མ་80ཅིག་ཡིན། ཨ་ལས། ཕ་ནོ་ཁའི་འགྲོ་ས། ད་ད་མ་འགྲོ་ས་ཡོད་ད་བསྡད་ཡོད་མ། ཡ་ཡ། ཡ་ཡ་ཡ་ཡ། དཔེ་ཡག་པོ། ཐུག་སོང་དེ་ནས་དཔེ་དགའ་བོ་བྱུང་ཉིན་ཅིག་ད་ལོ་ག་ཚོད་རེད་ར་བ་ཅག་ལོ་ག་ཚོད་རེད་ར་ལོ། ལོ། ཨོ། ལོ་87། ལོ་87དེ་དེ་འདྲ་རེད་ཚར། ད་ལྟ་དཔེ་ཐང་པོ་ཡག་ཐག་ཆོད་འདུག་ཅིག་ཁོ་རང་མིག་གསལ་བོ་འདུག་དྲན་པ་ཡག་པོ་འདུག་སྐད་ཆ་ཡག་པོ་ཤེས་ཀྱི་འདུག་དེ་ནས་ང་གཉིས་ད་ལྟ་མི་ན་ཐར་ཆོབ་བྱ་འདུག་ང་ཐུག་སོང་། དེ་ནས་ཨའུ་པ་ཅིག་ད་ནང་ཅིག་འགྲོ་ཟེར། དེ་ནས་ང་དེ་སླེབས་པ་ཡིན། ཨ་ནི་ཨའུ་པ་ཅིག་ཐུག་དཔེ་དགའ་བོ་བྱུང་། ཨ་ནི་ཨའུ་པ་ཅིག་ཅི་ལ་ཡ་ད་ཚེ་བརྟན་ལ། ཚེ་བརྟན་ཕུ་ན་ཡོད་མ་རེད། ཀྲོ་རོ་ཀྲོ་ལ། ཚེ་བརྟན། ཨོ། རེད་རེད། ཅི་ལ་ཡ། ཅི་སྐད་ཆ་ཅི་བཤད། ཚེ་བརྟན་ལས། ཨོ། ཚེ་བརྟན་ལེན་པ་ཡོད་པས། འདི་བཤད་དང་འགྲིག་རེད། འདི་ནས་ཕར་ལེན་འགྲོ། ཨ་རེད། ཨ་ཅག་ལག་པ་ཁོ། ཚེ་བརྟན་ཨོ་ཁོ་ཚོ་ད་ལྟ་ཁ་པར་ལས་མ་བྱེད། ཁ་པར་མ་ལ་ཟླ་བ་ཁ་ཤས་ཡིན་ད། ཨ་ལས་ཤ་ཚ། ཞེས་ཁོ་ཚོ་བུ་གཉིས་ཡོད་ར། ཨོ་རེད། ཁོ་ཚོ་ཕ་མ་བཞི་ཡོད་རེད། ཨོ་རེད། བཞི་ཀ་བདེ་པོ་རེད། ཀེ་ན་ཌ་ལ་ཡོད་རེད། ཨོ་རེད། ཡ་ཡ་དེ་ཚེ་བརྟན་དང་ཨ་ཅག་ལྷག་པ་གཉིས་ཆ་ལ་དེ། པ་ཅན་བདེ་ཐག་ཆོད་འདུག་ཡག་ཐག་ཆོད་འདུག་སྐྱིད་ཐག་ཆོད་བསྡད་ཤག་ཟེར་ལབ་ཡ་ཡིན། ཨ་ནི་ཁང་པ་ནི་དཔེ་ཡག་པོ་བརྒྱབ་ཤག་ད་སྐྱིད་པོ་ཞིག་བསྡད་འདུག་ཨ་ནི་ང་གཉིས་འདི་ནས་ཐོག་ནས་ཁྱེད་ཚང་མ་ནང་མི་ལ་བཀྲ་ཤིས་བདེ་ལེགས་ཡོད་རེད་བ། ད་ལྟ་བཙོན་བཟང་ང་གཉིས་དེ་ཐུག་ཟེར་བ་འབུལ། ཨ་ནི་དཔེ་དགའ་བོ་བྱུང་། བཙོན་བཟང་ཐོག་ནས་ད་ང་རང་ཚོ་ཁྱིམ་མཚེས་རེད། སྙིང་རྗེ་ཁོ་རང་ཡིན་ནས་དཔེ་ང་ལ་ཡ། ཡིན་གཅིག་མིན་གཅིག་ཤོག་ཤོག་རྐྱང་རྐྱང་ལབ་དེ་རེད་ཤག་ཙང་བརྩེ་བ་ཡོད་རེད་བ་སྙིང་རྗེ། དེ་ནས་ཡང་ཅིག་ང་ཡིན་ན་ཡང་ཅིག་མི་འཕྲད་པའི་རོགས་ཁྱེད་རང་འགྲོ་ཡ་རག་མི་འདུག་ཡ། ད་ད་ལྟ་ང་དེ་ཞོགས་ཀས་ཅིག་མ་གས་ནང་ཚ་བ་དང་ལམ་སང་ཚུར་ལེན་ཡིན། བཙོན་བཟང་ཐུག་ཡིན། དཔེ་སྐྱིད་པོ་བྱུང་། ཨ་ཞེ་བུ་མོ་དང་ཁོང་ཚོ་བར་ཐུག་སོང་། དཔེ་དགའ་བོ་བྱུང་། དེ་ནས་ངེད་ཀྱིས་ད་ང་ཚོ་གི་གཞིས་ཆགས་ཀྱི་ཅིག་ད་སྔོན་མ་ང་ཚོ་གྲོགས་པོ་རྙིང་པ་འདྲ་བོ་ཅིག་རེད། འདི་གི་ནི་ད་རང་ངས་ཡུ་ཊུབ་ནང་ཁྱུག་ཙམ་དེ་འདྲ་ཞིག་བླུག་འདོད་ར་བྱུང་སོང་། ཅིག་ང་རང་ཚོ་མི་ངོ་ཤེས་པ་འདི་ཚོས་ད་ག་འདྲ་ག་འདྲ་ག་འདྲ་འགྱུར་བ་ཐེབས་འགྲོ་གི་ར། འདི་གི་དེ་ཅིག་དེ་འདྲ་བླུག་ཡའི་འདོད་པ་བྱུང་སོང་། ལྷན་རྒྱས་ཚང་མ་ལོ་ཡ་ད་རང་ངས་བིར་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཙོན་བཟང་དགའ་བོ་བྱུང་ཐོག་ནས། སུ་སུ་ན་ནང་དང་ནི། ཨོ་བ་ཧི་ཚེ་རིང་དུ་ལྷ་བླ་མའི་སྐྱབས་ཅིག་མ་ཡི་ཁེ་གང་ག་གུ་རུ་རིན་པོ་ཆེ་ཁ་ཚན་ཅིག་རྩ་བའི་བླ་མའི་ཁ་ཚན་ཅིག་ཁྱེད་ཀྱི་མི་ཚེ་སྐྱེལ་དགོས་ཀྱི་ལོ། ཨ་ཡ་ཚེ་རིང་ཐུགས་རྗེ་ཆེ། ང་ཚོ་དེ་ཐུག་སོང་། ཀརྨ་ཕུན་ཚོགས་ང་ཚོ་གསུམ་མཉམ་དུ་ཤེ་ར་ཌི། ང་རང་བོད་པ་མ་ནི་བོད་པ་ལ་སྐྱིད་པོ་དཔེ་བྱུང་། ང་ཚོ་ཇ་ཞིམ་པོ་བཏུང་། ས་ཆ་སྐྱིད་པོ་ཞིག་འདུག་ད་དེ་ལ་ངོ་མ་གི་བའི་གི་སྤྲང་བོ་རྒྱབ་ཏུ་ཁང་པ་འདུག་དཔེ་ཤ་ཚ་མོ་ས་ཨ་ནི་ལ། ད་ད་ལྟ་ང་ཚོ་རྒྱག་དགོས་ཀྱི་དེ་ནི་མ་བིར་ལ་མ་བ་ས་མ་ད་ཁྱུག་ཙམ་ཡོང་ཡིན་པ། ཡོང་དུས་ཙམ་པ་ནས་དེ་ལ་ཡ་ད་རེས་ཀྱི་ཕྱི་ཟླ་12ཏ་རིག་1ནས་དེ་ནི་ཁོ་རང་ཚོ་གི་AIDS Day ཟེར་དུས་ཆེན་དེ་དུས་དྲན་དེ་བྱེད་ཀྱི་འདུག་བ། དེ་གི་ད་ད་རེས་དེ་སྨན་བིར་སྨན་ཁང་འཕྲོད་བསྟེན་དེ་ཁོ་ནས་ནི་ད་ལྟ་ཁོ་རང་ཚོ་གི་ད་འདི་གི་སྨན་པ་དང་ཁོ་རྣམ་པ་ཕྱག་ལས་གནང་མཁན་ཚང་མ་གི་གོ་སྒྲིག་དེ་འདྲ་ཞིག་གནང་བཞག་རེད་བ། འདི་ད་ལྟ་བ་ཛར་བིར་བ་ཛར་གྱི་མདུན་དེ་རང་ཡིན། འདི་འདྲ་ཞིག་གོ་སྒྲིག་གནང་ཤག་གོ་སྒྲིག་གནང་རྒྱུ་དེ་ལ་ང་རེད་མཉམ་ཞུགས་བྱེད་རོགས་ཞུས་ཏེ་མཉམ་ཞུགས་བྱ་ཕྱིན་ཡིན། ནང་ལོགས་ལ་ཡ་ནི་སྐད་ཆ་དྲི་བ་དེ་ཚང་མ་སོ་སོ་གི་ཨ་ནི་ཨེཌས་བྱུང་སྟངས་དང་ཨེཌས་ཀྱི་ནད་རིམས་སྐོར་ལ་ཡང་དེ་འདྲས་ཀྱི་དྲི་བ་དེ་འདྲ་མང་པོ་ཞིག་ཐུག་གི་འདུག་བ། དེ་སོ་སོ་ག་རེ་ཉམས་མྱོང་ཡོད་པ་དེ་ཚོ་ག་ལ་མར་བཤད་ས། ད་མ་ཤེས་ན་གལ་མི་འདུག་ཁོ་རང་ཚོས་འགྲེལ་བཤད་ཚུར་རྒྱག་གི་འདུག་བ། འདི་འདྲའི་འདྲ་ཞིག་ད་རེས་དེ་ཁོ་རང་ཚོས་མཛད་དཀའ་མཛད་རིམ་འདྲ་དེ་འདྲས་བྱས་ཤག་འདི་ད་ག་ཚོགས་མཉམ་དུ་ལ་ག་འདྲས་བྱུང་སོང་ཞུ་ཡ་རེད། ཁོ་རྣམ་པ་ཚོ་ང་ནར་སི་ཕྱག་ལས་གནང་མཁན་ཁོ་རང་ཚོ་འདི་རེད་ཤག་འདི་རང་ག་བཞུགས་མཁན་དེ་འདྲ་ཡིན་ས། ནར་སི་ཚང་མ་ལ་ཨ་ནི་ང་ནི་ཞེ་དྲག་ངོ་ཤེས་མེད་ར། ཁོ་ན་རང་གོ་ལ་ཤེས། ཚང་མ་དེ་འདྲའི་སྤྱི་ཚོགས་ངོ་སྤྲོད་འདི་འདྲ་བྱས་ཐུགས་རྗེ་ཆེ་ཞུ། ད་དེ་ང་ད་ལྟ་དེ་ཞོགས་ཀས་ཐོབ་རྒྱག་སྐོར་རྒྱག་མར་དེ་ནི་མར་བ་ཛར་དེར་མར་སླེབས་པ་ག་དེ་ཕྲུ་གུ་སློབ་གྲྭ་ཚོ་དེ་ཚོགས་དེ་ཤར་དེ་ཁོ་རང་ཚོ་སྒོར་གཞས་བསླབ་ཀྱི་འདུག་རྒན་པ་ཚོ་ཡང་ནི་ཅིག་གཞས་དགེ་རྒན་ཚོ་གི་གཞས་སྒོར་གཞས་འདྲ་བོ་ལ་ད་དེ་ཁོ་རང་ཚོ་མཉམ་ཞུགས་བྱས་ནས་ད་ད་ལྟ་ཨེ་འདྲའི་བྱས་ནས་ག་ལེ་ག་ལེ་ཤིང་འདུག་ར། ཁོ་ཚོ་སྦྱངས་ནས་དེ་ཡག་པོ་རེད་བ། ད་ཅིག་ཁོ་ར་དེ་ཚོས་ཅིག་སློབ་སྦྱོང་བྱས་ནས་རྒན་ལགས་གསུམ། རྒན་ལགས་བཞི་ལྔ་འདུག་རྒན་ལགས་ལྔ་དང་། ང་རང་ཚོ་ལྔ་ངེས། རྒན་ལགས་རྙིང་ཤོས་འགྲོ་ད་རྒན་སྦྱིན་པ་འགྲོ་ཆགས་པ་དེ་རྒན་སྦྱིན་པ་ཁོ་རང་རེད། ད་བི་རི་ཤེས་བྱ་ཧ་ལམ་ད་སློབ་གྲྭ་ད་ལོ་མང་པོ་ཞིག་ཞབས་ཕྱི་ཞུས་ཚར་ཡོད་ཀྱི་རེད། དེ་ནས་འདི་རྗེས་ལ་རྒན་ཚེ་དཔལ་སྒྲོན་རེད། ད་ཚེ་དཔལ་སྒྲོན་དེ་ཀོཊ་དམར་ཀོཊ་དཀར་པོ་གང་ཞིག་ད་ཁོ་རང་རེད། ཁོ་རང་ད་ལོ་མང་པོ་ཞིག་ཞབས་ཕྱི་ཞུས་ཚར། ད་ཁོ་རང་གཉིས་ད་རྙིང་ཤོས་འགྲོ་རེད། ད་གཞན་དག་དེ་ཚོ་མང་ཆེ་ད་ལྟ་གསར་པ་འགྲོ་ཞིག་རེད། གཞན་དག་མཇལ་མ་མྱོང་ད། ཕྲུ་གུ་ཚོ་ལ་དེ་འདྲའི་གཞས་སྣ་འདྲ་བོ་བསླབ་ཡ་འདུག་ཡག་པོ་རེད་བ། ད་དེ་ང་ཚོ་བིར་སམ་བྷོ་ཊ་གི་སློབ་གྲྭ་དེ་ཆགས་བསྡད་ཡོད་རེད། བིར་གཞིས་ཆགས་ཀྱི་ད་ད་ལྟ་དེ་ད་སློབ་གྲྭ་སློབ་ཕྲུག་ཆུང་བ་ཚོ་ལ་ཡ་སློབ་སྦྱོང་བསླབ་ས་སློབ་གྲྭ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་དགེ་རྒན་ཚོ་དང་ཚང་མས་ཀྱི་ཧ་རོ་བ་རོ་ཐོག་ནས་ཅིག་གང་ལྟར་ཅིག་སོ་སོའི་རིག་གཞུང་གཅེས་འཛིན་བྱེད་ཡས་ཀྱི་ད་ལྟ་ཆུང་ཆུང་ནས་ཡང་ཅིག་སྒོར་གཞས་རེ་ཡག་པོ་འཁྲབ་ཤེས་ཡས་དེ་ཡག་པོ་རེད་བསམ་གྱི་འདུག་ཅིག་རེད་བ། འདི་ཕྲུ་གུ་ཚོ་ཆེན་པོ་འདི་ཨིན་གོ་འཁྲབ་ཡས། ཡག་པོ་རེད་ཤག་ད་རེས་གཟའ་ལྷག་པ་ཡིན་ན་ཁོ་རང་ཚོ་ཡོད་དོ། ལྷག་དཀར་གྱི་ཡིན་ས་རེད། གཟའ་ལྷག་པ། ཨ་ལས་གཟའ་ལྷག་པ་ད་རེས་འོང་འདི་གི་ད་བོད་ཆས་གོན་ཚང་མ་གི་ཀྱེ། ཨ་ལས་ལྷག་དཀར་ལ་ཁོ་རང་ཚོ་གཞས་ཀྱི་ཅིག་རོགས་སྐོར་བཤད། ཁོ་ཚོ་ལ་བོད་ཆས་ཆུ་བ་གང་ཡག་པོ་རེད་མ་རེད། ད་དེ་ཚོ་རེད་བ། དེ་འདྲའི་འགྲོ་ཞིག་ཡིན་ཆེ། ད་ལྟ་ཕྲུ་གུ་མང་པོ་འདུག་མང་དག་ཅིག་འདུག་དེ་འདྲའི་དང་པོ་ཉོ་སྲིད་པ་ག་རེ་ན་ག་རེ་ན། ཡ་དེ་བིར་གཞིས་ཆགས་ད་ལྟ་ཕྲུ་གུ་ཚོ་ཡག་པོ་འདུག་ཡ་རབས་རེད། འདི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ཚོ་ཡག་ག་རེད་བ། ང་ཚོ་ད་ང་ཚོ་བོད་པའི་གི་ཁྱིམ་ཚང་གི་ད་ང་རང་ཚོ་བོད་པའི་མི་འབོར་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། གནས་སྟངས་དེ་འདྲ་ཞིག་ད་ལྟ་བིར་ལ་ཡ་ད་ལྟ་དངོས་གནས་ཕྲུ་གུ་མི་འདུག་ཞུ་ཡ་ཡིན། ཨ་ནི་མི་མང་མང་ཆེ་ད་ལོ་ཆུང་བ་མང་ཆེ་ཆང་ས་རྒྱག་ནས་ཕྲུ་གུ་མང་པོ་བཟོ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དགོངས་གཞི་དེ་ང་ཚོས་སྒྲུབ་མ་ཐུབ་ན་ང་ཚོ་བསོད་ནམས་ཟད་རེད། དེ་གི་ག་ཚོད་བཟོས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ལེགས་སོང་། ཡག་པོ་དཔེ་བྱུང་སོང་། ཕྲུ་གུ་ཚོ་མཐོང་དཔེ་དགའ་པོ་བྱུང་། ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ལྷག་དཀར་རེད་ཤག་ལྷན་རྒྱས་ཚོ་ལ་བིར་གཞིས་ཆགས་ནས་ཡིན། བིར་གཞིས་ཆགས་ཟེར་ས་ཆ་དེ་རེད། དེ་ལ་སྡེ་སྣ་གསུམ་ཡོད་རེད། ནང་ཆེན་སྡེ་ལྔ། ནང་ཆེན་སྡེ་དགེ་བྱས། ད་ད་ལྟ་ཕྱིས་སུ་ད་ལྟ་ལི་ལི་གཞིས་ཆགས་ཟེར་གསར་པ་དེ་གསར་འཛུགས་གནང་འདུག་ད་དེ་ད་ལྟ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡོད་སྐབས་དེ་ནས་གཞིས་ཆགས་གསར་པ་ཅིག་ཁོ་རང་ཚོ་གནང་རེད། ད་དེ་གཞིས་ཆགས་དེ་ཆེན་པོ་ཆགས་ཡོད་ས་རེད། ལི་ལི་གཞིས་ཆགས་ཟེར་བྱས་ད། ནང་ཆེན་སྡེ་དགེ་ལི་ལི་གཞིས་ཆགས། ཨ་ནི་BTS་དེ་ནང་ཆེན་རེད། ནང་ཆེན་ནང་ནས་ནང་ཆེན་ཡང་ཁག་ལོགས་ཀ་རེད་བ། ནང་ཆེན་ཡར་སྟོད་ག་ཅིག་ནང་ཆེན་དེ་ཆགས་བསྡད་ཡོད་རེད་རེད་བ། འདི་ཅན་ད་དེ་འདྲའི་ཕྱིན་ད་ཁོ་རང་ཚོ་དེ་ཚོགས་པ་བཞི་ཟེར་ཡོད་བསམ་གྱི་འདུག་ར། དེ་ནས་མར་འགྲོ་ན་ཅོན་ཏ་ར་ཡོད་རེད། ཅོན་ཏ་ར་གཞིས་ཆགས་དེ་ད་སྡེ་དགེ་ནང་ཆེན་ནང་ལ་ཚུད་ཀྱི་ཡོད་རེད། ད་མི་མང་ཚང་མ་ཚོགས་འདུ་ཡར་ཚོགས་ཡོད་རེད་བ། ཡིན་ནའི་ཁ་ས་ཆ་ཕྱེད་ཀ་མར་ཚུད་བསྡད་ཡོད་རེད། དེ་འདྲའི་རེད། ད་བིར་གཞིས་ཆགས་ཀྱི་ས་ཆ་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་རེད། ད་ཚང་མ་ཐབས་ཤེས་ཤིག་སྦྱོང་བརྡར་བྱེད་སྐབས་དེ་རེད་ཤག་སྙིང་རྗེ་ཕྲུ་གུ་ལོ་ཙ་ཆུང་ཆུང་ག་ཚོད་ན་ལོ་4་ཟིན་ས་ད་རེད། ཆུང་ཆུང་གསུམ་བཞི་དེ་འདྲས་རེད་ཤག་ད་སྙིང་རྗེ། ད་བཞི་ལྔ་ཕྱིན་གྱི་ད་ལྔ་ཟིན་གྱི་རེད་བ། དེ་འདྲས་ཤིག་རེད་ལ། དེ་བུ་མོ་རྒན་པ་ཚོ་ཞིག་ད་སྙིང་རྗེ་འཛིན་གྲྭ་ག་འདྲ་ཤེས་སོང་། ཁྲག་ཚོ་འདི་ཡག་པོ་ཤེས་སོང་། དོ་སྣང་སྤྲད་མ་སྤྲད་རེད་བ་ཚང་མ། དོ་སྣང་སྤྲད་ན་ག་རེ་ནས་ཤེས་ཀྱི་རེད།